ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་409་དེ་གཅིག་གསན་ན་བསམ་སོང་། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་409་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འགྲོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱས་འདུག་ལབ་ན། ཨ་ནི་ཡང་དེ་ད་ལྟ་ང་ཚོ་དེང་སང་ཉེ་ཆར་རང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ལོ་100་ལ་སླེབས་པའི་དེ་རིང་ང་ཚོ་ཨ་རི་གི་དེ་རིང་ཕྱི་སྲིད་དྲུང་ཆེ་ཟུར་པ་ད་ལྟ་ཀི་སིན་ཇར་ཡོད་བ། ཨ་ནི་ད་ལྟ་ཀི་སིན་ཇར་དེ་ཡང་དེ་རིང་ང་ཚོ་རྒྱ་ནག་གི་ནང་ལ་དེ་འདྲའི་ག་ད་ལྟ་འཚམས་གཟིགས་ཀྱི་ཟུར་ག་ད་གལ་ཆེ་བོ་ར་ཅིག་ལ་ག་ད་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་ཨ་ནི་ཡང་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་རེད་བ། ད་དེ་ཡང་རྡོག་རྡོག་དེའི་སྐོར་ལ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ཡང་ག་རེ་བྱས་ན་ཡང་དེ་འདྲའི་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་དེ་འདྲའི་ལོ་100་ལ་སླེབས་པའི་དེ་རིང་ང་ཚོ་ཨ་རི་གི་ཕྱི་སྲིད་དྲུང་ཆེ་ཟུར་པ་ཀི་སིན་ཇར་དེ་རྒྱ་ནག་ལ་འགྲོ་གི་ཡོད། ཨ་ནི་དམིགས་སུ་བཀར་ཅིག་ད་ང་ཚོ་ད་སྤྱིར་བཏང་དེ་ད་ནམ་རྒྱུན་དུ་དེ་རིང་ང་ཚོ་རྒྱ་ནག་དང་དེ་རིང་ཨ་རི་གི་འབྲེལ་བ་སྒང་ལ་ད་ཏིག་ང་ཚོ་དེ་རིང་ཉམས་ཞིབ་ཀྱི་བཟོ་མཁན་བྱེད་མཁན་བཟོ་འདྲ་ཡིན་ནའང་རེད། ཡང་མིན་དེ་སྒང་ལ་ཏིག་ལྟ་བསྡད་མཁན་བཟོ་འདྲ་ཡིན་པ་ན། ཨ་ནི་ད་དེ་རིང་ཨ་རི་གི་ཕྱི་སྲིད་དྲུང་ཆེ་ཟུར་པ་དེ་འདྲ་ཀི་སིན་ཇར་ལབ་མཁན་གྱི་མིང་དེ་གོ་བ་ཙམ་གྱིས་ད་གང་ལྟར་ག་ལ་གང་འཚམ་ཅིག་གང་ལྟར་ང་ཚོ་ག་ལོ་ད་ཧ་གོ་ཡས་བཟོ་འདྲ་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ག་རེ་བྱས་ནས་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་དེ་འདྲས་ཀྱི་ལོ་རྒན་པོ་ཞིག་རྒྱ་ནག་ནང་ལ་འགྲོ་གི་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་ང་ཚོ་ག་ལོ་ད་དེ་རིང་ད་ལྟ་ང་ཚོ་དཔྱད་པ་དང་འབྲེལ་བའི་ཐོག་ནས་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་གི་ནང་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ར་ཤི་ཡ་དང་ཨ་ནི་ད་དེ་རིང་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆ་ལ་ཕེ་ད་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ད་དེ་རིང་ཡུཀ་རེན་གྱི་དེ་རིང་གང་ལྟར་དམག་དང་འབྲེལ་ཡོད་དོན་ད་དེ་རིང་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་རེད། ཡང་མིན་ཏིག་ད་ང་ཚོ་འགྱུར་བ་གལ་ཆེ་བོ་འདྲ་ཞིག་ད་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་དེང་སང་ཉེ་ཆར་རང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་དེ་རིང་ང་ཚོ་ཡུཀ་རེན་གྱི་དེ་རིང་གང་ལྟར་ད་ང་ཚོ་འབྲུ་རིགས་དབོར་ཡས་དེ་རིང་གང་ལྟར་ཆིངས་ཡིག་བཟོ་ཡས་ཅིག་གང་ལྟར་ཅིག་བ། འོ་དེའི་ཆིངས་ཡིག་དེ་རིང་གང་ལྟར་མཐའ་མ་དེ་ལ་ད་གང་ལྟར་ར་ཤི་ཡས་ཕྱིར་འཐེན་བྱས་སོང་། ད་དེ་ཡང་ད་ད་ལན་ད་ལྟ་སྤྱི་ཟླ་7་པ་གི་ཚེས་17་གྱི་ཉིན་དེ་ནི་ཨ་ནི་ད་དེའི་ཆིངས་ཡིག་དེ་རིང་ར་ཤི་ཡས་ཕྱིར་འཐེན་བྱས་རེད་བ། ཨ་ནི་ད་ལྟ་ར་ཤི་ཡས་ཕྱིར་འཐེན་བྱས་པ་ཙམ་མ་ཟད་ཨ་ནི་ད་ལྟ་ར་ཤི་ཡའི་གཞུང་གི་ངོས་ནས་གང་ལྟར་རྦད་དེ་ད་གང་ལྟར་གང་ལྟར་མ་འོངས་པ་འདི་ཡུཀ་རེན་གྱི་གང་ལྟར་འབྲུ་རིགས་དབོར་མཁན་གྱི་གྲུ་གཟིངས་དེ་ཚོ་ཡང་གང་ལྟར་གཏོར་གྱིན་འདུག་དེ་འདྲའི་གང་ལྟར་སྡིགས་ར་གི་བཟོ་འདྲ་གང་ལྟར་ཉེན་བརྡ་ཞེ་པོ་ཞིག་གང་ལྟར་ཅིག་སྤྲད་སོང་བ། འོ་དེ་ཉེན་བརྡ་སྤྲད་པ་ཙམ་མ་ཟད་དཔེར་ན་ཆ་བཞག་ན་ད་ལྟ་ག་རེ་ཟེར་ང་ཚོ་དེ་ཡུཀ་རེན་གྱི་དེ་རིང་འབྲུ་རིགས་དབོར་ས་གི་གྲུ་ཁ་དེ་འདྲ་ཨོ་ཌི་ས་ལ་གཏོར་སྐྱོན་བཏང་ཡ། ཨ་ནི་ཨོ་ཌི་ས་ལ་གཏོར་སྐྱོན་བཏང་བ་ཙམ་མ་ཟད་ཨ་ནི་ད་ཕའི་གྲུ་ཁ་ནང་ལ་བཞག་རྒྱུ་དེ་རིང་གི་འབྲུ་རིགས་དང་གང་ལྟར་འབྲུ་རིགས་ཀྱི་མཛོད་ཁང་ཚོ་ལ་གང་ལྟར་དེ་རིང་གི་ད་ར་ཤི་ཡས་གཏོར་སྐྱོན་ཚོ་ལ་ད་ལྟ་དེང་སང་ཉེ་ཆར་ག་ལ་གང་འཚམ་འདྲ་བོ་ཅིག་གང་ལྟར་ཅིག་བཏང་སོང་བ། འོ་ད་དེ་འདྲས་ཀྱི་གཏོར་སྐྱོན་བཏང་ཡ། ཡང་མིན་དེ་ནི་ཆིངས་ཡིག་དེ་ཚུར་ཕྱིར་འཐེན་བྱས། ཡང་མིན་གང་ལྟར་གཏོར་སྐྱོན་བཏང་གི་དེ་འདྲས་གང་ལྟར་སྡིགས་ར་སོགས་ཞེ་པོ་ད་ལྟའི་ཆ་ལ་སྤྲད་རེད་བ། འོ་དེ་ཚོ་སྤྲད་པ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕའི་དཀའ་ངལ་འཕྲད་མཁན་དེ་ཨ་ནི་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ནམ་རྒྱུན་དུ་དེ་རིང་ཡུཀ་རེན་གྱི་འབྲུ་རིགས་ཉོ་མཁན་གྱི་རྒྱལ་ཁབ་ད་ལྟ་ང་ཚོ་ཨ་ཧྥེ་རི་ཁ་ལུང་པ་ནང་རྒྱལ་ཁབ་མང་པོ་ཞེ་པོ་ཅིག་འདུག་ཨ། ཨ་ནི་དེའི་མཉམ་དུ་ད་ལྟ་ང་ཚོ་ཁ་ཆེ་ལུང་པ་ནང་ལ་རྒྱལ་ཁབ་ག་ལ་གང་འཚམ་འདུག་ཨ། འོ་ད་དེ་ཚོ་ནང་ལ་ཡོད་རྒྱུ་གང་ལྟར་མི་མང་མང་པོ་ཞེ་པོ་ཅིག་ལ་ད་གང་ལྟར་དཀའ་ངལ་འཕྲད་འགོ་བཙུགས་ཡོད། ད་དཔེ་དཀའ་ངལ་དེ་ཡང་ཁ་ཤས་དཔེ་དེ་ད་ལྟོགས་ཤི་ཐེབས་པའི་དེ་འདྲའི་གང་ལྟར་ད་ཉེན་ཁ་དེ་འདྲ་ཅིག་སླེབས་བསྡད་ཡོད་རེད་བ། འོ་དེའི་ཉེན་ཁ་དེ་སླེབས་པ་ལ་བརྟེན་བྱས་ཨ་ནི་ད་ད་མདང་དགོང་དུ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཨ་ནི་ད་ང་ཚོ་ཡུཀ་རེན་གྱི་འབྲུ་རིགས་དབོར་ཡས་དེ་ཡིན་ནའང་རེད། ཡང་མིན་འབྲུ་རིགས་དབོར་ཡས་དེ་དང་འབྲེལ་བའི་ཐོག་ལ་གང་ལྟར་ཆིངས་ཡིག་བ། འོ་དེའི་སྐོར་ལ་ད་དེ་འདྲ་གི་ཚོགས་འདུ་གལ་ཆེ་བོ་ཞིག་ད་ལྟ་མདང་དགོང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཚོགས་ཡོད་རེད་བ། ཨ་ནི་ད་དེའི་གི་ཚོགས་འདུ་ནང་ལ་རྡོག་རྡོག་བཤད་པ་ན་ད་གང་ལྟར་ཨ་ནི་ད་ཚོགས་མི་མང་ཆེ་བ་ཞིག་ད་གང་ལྟར་གནོན་ཤུགས་དེ་ད་ཕར་ད་ར་ཤི་ཡ་ལ་སྤྲད་ཀྱི་ཡོད། ད་ར་ཤི་ཡ་ལ་གནོན་ཤུགས་ག་རེ་སྤྲད་ལབ་ན་ཨ་ནི་ད་ར་ཤི་ཡའི་ངོས་ནས་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་དང་ར་ཤི་ཡ་གཉིས་གང་ལྟར་དམག་རྒྱག་གི་ཡིན་ནའང་རེད། ཡང་མིན་ན་ཁོ་གཉིས་བར་ལ་དཀའ་ངལ་ག་རེ་ཡིན་ཡོད་ན་གང་ལྟར་དེའི་ཆིངས་དེ་ལ་གང་ལྟར་འཛུལ་ཞུགས་བྱེད་དགོས་ཡིན་ནའང་རེད། ཡང་མིན་དེའི་ཆིངས་དེ་ལ་གང་ལྟར་ད་ཁས་ལེན་གྱི་བཟོ་འདྲ་བྱེད་དགོས་རེད་ལབ་ནས་དེ་འདྲ་གི་གནོན་ཤུགས་ཞེ་པོ་ཞིག་གང་ལྟར་ར་ཤི་ཡ་ལ་སྤྲད་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དེའི་གནོན་ཤུགས་དེ་སྤྲད་དགོས་ད་གནད་འགག་ག་པར་ཐུག་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་དེའི་ད་ལྟ་ཡུཀ་རེན་གྱི་འབྲུ་རིགས་དེ་དབོར་མ་ཐུབ་པ་ཡིན་ན་ཨ་ནི་དེའི་དཀའ་ངལ་འཕྲད་མཁན་དེ་གང་ལྟར་ཡུཀ་རེན་ཙམ་གས་ཆགས་ཀྱི་མི་འདུག་དེ་ལས་ལྡོག་སྟེ་གང་ལྟར་ར་ཤི་ཡ་དང་གང་ལྟར་དེ་དཀའ་ངལ་རྐང་ཞིག་མེད་རྒྱུ་རྒྱལ་ཁབ་མང་པོ་ཞེ་པོ་ཞིག་ལ་གང་ལྟར་ཕེ་ད་ང་ཚོ་ཡི་དཀའ་ངལ་འཕྲད་རེད་བ། འོ་དེ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ཚོགས་པ་ད་ག་ལ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ཡོད་རྒྱུ་ཚོགས་མི་ག་ལ་གང་འཚམ་གྱིས་ད་ར་ཤི་ཡ་ལ་གནོན་ཤུགས་སྤྲད་རེད་བ། ཨ་ནི་དམིགས་སུ་བཀར་ད་དེའི་ནང་གནོན་ཤུགས་སྤྲད་མཁན་གྱི་ནང་ལོགས་ཡང་ད་ད་ལན་དེ་ད་ང་ཚོ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་གྱི་ནུབ་ཕྱོགས་རྒྱལ་ཁབ་ཚོ་ཙམ་མ་ཡིན་པ་ཨ་ནི་ད་ད་ལན་དེ་ད་རྒྱ་ནག་གི་ངོས་ནས་ཡང་ཏིས་ད་ཕར་ད་ར་ཤི་ཡ་ལ་གང་ལྟར་དེ་རིགས་ཀྱི་ད་གནོན་ཤུགས་བཟོ་འདྲ་སྤྲད་ཀྱི་ཡོད་རེད་བ། ད་སྤྱིར་བཏང་ད་ལན་དེ་ད་ང་ཚོ་ག་རེ་ཟེར་ད་ད་ལན་དེ་ད་ང་ཚོ་ ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་དེ་འདྲའི་ཚོགས་འདུ་རབ་དང་རིམ་པ་མང་པོ་ཞེ་པོ་ཚོགས་པས། ཨ་ནི་ཚོགས་འདུ་ཚོགས་པ་ཙམ་མ་ཟད་ཨ་ནི་མཚམས་མཚམས་གང་ལྟར་དེ་འདྲའི་ང་ཚོ་འོས་ཤོག་བླུག་ཡས་དེ་འདྲའི་གང་ལྟར་ད་ང་ཚོ་ཕི་ཡ་ཁ་ལོ་ད་གནས་སྟངས་སོགས་ལ་མང་པོ་ཞེ་པོ་བྱུང་ཡོད། ད་ཡིན་ན་དེའི་གནས་སྟངས་སུ་ནང་ལ་མང་ག་དུས་ཡིན་ན་གང་ལྟར་རྒྱ་ནག་གི་ངོས་ནས་དེའི་གང་ལྟར་ད་ར་ཤི་ཡ་ལ་རྒྱབ་སྐྱོར་བྱས་སོགས་ལ་ཡིན་ནའང་རེད། ཡང་མིན་ན་དེའི་གང་ལྟར་དཀྱིལ་མ་ལ་བསྡད་བྱས་གང་ལྟར་འོས་ཤོག་སོགས་ལ་མ་བླུགས་དེ་འདྲ་རྐྱང་ཅིག་བྱས་དེ་རེད་བ། ད་ཡིན་ན་ད་ལན་ཡང་དེའི་གང་ལྟར་རྒྱ་ནག་གི་ངོས་ནས་ཁ་ལོ་ད་དེའི་གང་ལྟར་ད་ར་ཤི་ཡ་ལ་གང་ལྟར་ད་ཁ་ལོ་ང་ཚོ་དེ་འདྲ་ཡི་ད། དེའི་གང་ལྟར་གནོན་ཤུགས་སུ་ར་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ད་ལན་དེ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་དུ་ཅིག་ཕེབས་ད་དམག་དང་འབྲེལ་བའི་ཐོག་ནས་རྒྱ་ནག་གི་ལངས་ཕྱོགས་དེ་ལ་ང་ཚོ་ཅིག་ནུས་ལྟ་བ་ཡིན་ན། ཨ་ནི་རྒྱ་ནག་གི་ངོས་ནས་དེའི་ཁ་ལོ་ང་ཚོ་བས་ག་དུས་ཡིན་ན་དེའི་འགན་འཁུར་གྱི་ཡོད་པའི་བཟོ་འདྲ་བོ་དང་། ཡང་མིན་དེའི་རྒྱ་ནག་གི་ངོས་ནས་ཁ་ལོ་ད་ང་ཚོ་བས་དེ་ཕྱོགས་ཚང་མ་ལ་བསམ་བློ་ཞིག་བཏང་གི་འདུག་དེ་འདྲའི་གང་ལྟར་ད་རྣམ་འགྱུར་གྱི་བཟོ་འདྲ་ཞེ་པོ་ཞིག་ད་ལན་ཁོང་ཚོས་བསྟན་ཡོད་རེད། ད་སྤྱིར་བཏང་ད་ལན་དེ་འདྲ་དམག་དེ་གི་འཁྲིས་ནས་རྒྱ་ནག་གི་ངོས་ནས་ད་ར་ཤི་ཡ་ལ་མཚོན་ཆ་བཏང་ཡ་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གསང་བའི་ཐོག་ར་ཤི་ཡ་ལ་རྒྱབ་སྐྱོར་ག་ཚོད་བྱས་མེད་དེ་ད་ང་ཚོ་ཡི་བས་དེ་ང་ཚོ་མིག་མཐོང་ལག་ཟིན་ད་ཧ་གོ་ཡོད་མ་རེད། ཡིན་ན་བྱས་ཡོད་ད་ག་ལ་གང་ལྟར་ད་གསལ་བོ་ར་ཆགས་བསྡད་ཡོད་རེད་བ། ད་ཡིན་ན་དེ་འདྲའི་གང་ལྟར་གསང་བའི་ཐོག་ནས་གང་ལྟར་ག་རེ་བྱེད་ཀྱི་ཡིན་ན་མིན་ན་གང་ལྟར་ད་ང་ཚོ་ག་ལོ་དེ་འདྲ་གི་ད་སྤྱིར་བཏང་འཛམ་གླིང་སྡིངས་ཆ་སྒང་ལ་ཏིས་ཁོ་ཚོས་འགན་ཤུགས་ཆེ་འཁུར་གྱི་ཡོད་དེ་འདྲའི་གང་ལྟར་ད་རྣམ་འགྱུར་སུ་བསྟན་ཡོད་རེད། ད་དཔེར་ན་རྣམ་འགྱུར་དང་པོ་དེ་ག་རེ་བསྟན་ལབ་ན། ཨ་ནི་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་རྒྱ་ནག་གི་ངོས་ནས་གང་ལྟར་ཕར་ད་སྤྱིར་བཏང་ར་ཤི་ཡ་ལ་གང་ལྟར་དེ་འདྲ་གི་ད་རྒྱབ་སྐྱོར་ག་རེ་བྱེད་ཀྱི་ཡིན་ན་མིན་ན་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་རྡུལ་ཕྲན་མཚོན་ཆ་དེ་བེད་སྤྱོད་བྱས་ན་རྩ་བ་ཉིད་འགྲིག་གི་མེད། ཨ་ནི་དེ་ལ་རྒྱ་ནག་གི་རྩ་བ་ཉིད་ནས་ངོས་ལེན་བཟོ་འདྲ་མེད་ལབ་ནས་དེ་འདྲའི་སྐད་ཆ་ཞིག་ཁ་སང་དུ་རྒྱ་ནག་བཤད། ད་དེ་གི་རྗེས་ལ་ཡང་དེ་ལྟར་མདང་དགོང་དུ་ཏིག་ང་ཚོ་ཁ་ལོ་ད་དེ་ཁ་ལོ་ད་དེ་འབྲུ་རིགས་དབོར་ཡ་དེ་གང་ལྟར་ད་འབྲུ་རིགས་དབོར་ཡ་ཕྱིན་དེ་ལ་གང་ལྟར་ར་ཤི་ཡའི་ངོས་ནས་རྒྱབ་སྐྱོར་མ་བྱས་ན་དེ་ཏིག་འགྲིག་གི་ཡོད་མ་གཏོགས་དེ་འདྲའི་གང་ལྟར་ད་རྒྱ་ནག་གི་ཕའི་ང་ཚོ་ཁ་ལོ་ད། རྣམ་འགྱུར་སུ་ལ་བསྟན་པའི་སྐབས་སུ་ཨ་ནི་དེ་ཚོ་ཤུགས་ལ་གང་ལྟར་རྒྱ་ནག་གི་ངོས་ནས་ཏིས་གང་ལྟར་འགན་སུ་ལ་ཤུགས་ཆེ་འཁུར་གྱི་ཡོད་དེ་འདྲའི་གང་ལྟར་ད་ཁོ་ཚོ་རྣམ་འགྱུར་སུ་ལ་ཞིག་བསྟན་གྱི་རེད། ད་བསྟན་གྱི་རེད་བ། ད་ཡིན་ན་དེ་ཡང་འགན་དེ་འདྲའི་གི་རྣམ་འགྱུར་བསྟན་ན་ཡང་རྒྱ་ཆ་ཁོ་ཚོ་ལ་རྒྱབ་ལོགས་ལ་དམིགས་ཡུལ་དང་རྒྱབ་ལོགས་ལ་དམིགས་ཡུལ་དང་ཨ་ནི་རྒྱབ་ལོགས་ལ་འཆར་གཞི་ཞེ་པོ་ཅིག་དེ་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད་རེད། ད་རྒྱབ་ལོགས་ལ་དམིགས་ཡུལ་དང་འཆར་གཞི་དེ་ག་རེ་ལབ་ན། ཨ་ནི་ད་ད་ལྟ་གི་དུས་ཚོད་ལ་གང་ལྟར་རྒྱ་ནག་དེ་གང་ལྟར་ང་ཚོ་ཁ་ལོ་དེ་རེད། ད་ང་ཚོ་དཔལ་འབྱོར་དང་དམག་གཉིས་ཆ་གང་ཏིས་ཁོ་སྟོབས་ཆེ་བོ་ར་ཆགས་པ་སོང་ཙང་ཨ་ནི་ཁོ་གང་ལྟར་འཛམ་གླིང་སྡིངས་ཆ་སྒང་ལ་གང་ལྟར་ད་ཨ་རི་འདྲ་བོའི་གང་ལྟར་དེ་རིགས་ཀྱི་སྟོབས་ཆེན་རྒྱལ་ཁབ་འདྲ་བོ་ཅིག་གང་ལྟར་བྱེད་ཡས་ཀྱི་ད་གང་ཚོ་དམིགས་ཡུལ་སུ་དང་དེ་རིགས་འཆར་གཞི་ཞེ་པོ་ཅིག་ཡོད་རེད་བ། ཨ་ནི་དེའི་འཆར་གཞི་དེ་ཡོད་པ་ནང་ལྟར་གྱི་ཁོ་ད་ལྟ་ང་ཚོ་དམག་དང་དཔལ་འབྱོར་གཅིག་པོ་གི་ངོས་ནས་ད་སྟོབས་ཆེན་རྒྱལ་ཁབ་དེ་ཆགས་ཡས་དེ་ཁག་པོ་ཆེ་རེད་བ། ཨ་ནི་དེ་མཉམ་དུ་གལ་ཆེ་ཤོས་ཤིག་ཏིས་གང་ལྟར་འགན་འཁུར་མཁན་གྱི་བཟོ་འདྲ་དང་ཡང་མིན་ན་ཁ་ལོ་ཏིས་གང་ལྟར་ད་ང་ཚོ་ཕའི་རྒྱལ་ཁབ་ཚང་མས་གང་ལྟར་མཐོང་གི་ཡོད་མཁན་འདྲ་བོ་ཅིག་གང་ལྟར་དེ་འདྲ་ཅིག་གང་ལྟར་ཅིག་ཁོ་དགོས་ཀྱི་རེད་བ། འོ་ཁོ་འདི་དགོས་ཀྱི་ཡོད་བརྟེན་ཅིག་ཨ་ནི་ད་ལྟའི་ཆར་རྒྱ་ནག་གི་ངོས་ནས་གང་ལྟར་ད་དེ་འདྲ་འདྲ་བོ་ཅིག་གང་ལྟར་ཕལ་ཆེར་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་མདང་དགོང་དུ་ད་ང་ཚོ་ག་རེ་ཟ་འབྲུ་རིགས་དབོར་བ་དང་འབྲེལ་བའི་ཐོག་ལ་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་དེ་རིགས་ཀྱི་ཚོགས་འདུ་ཚོགས་པའི་ནང་ལ་ཨ་ནི་རྒྱལ་ཁབ་མང་པོ་ཞེ་པོ་ཞིག་གང་ལྟར་ཕར་ར་ཤི་ཡ་ལ་གནོན་ཤུགས་སྤྲད་དང་ད་ར་ཤི་ཡ་ལ་དེ་འདྲའི་ག་ད་ང་ཚོ་ཅིག་ཁ་ལོ་ད་དེ་དེའི་སྒང་ལ་གང་མགྱོགས་མགྱོགས་འཛུལ་དགོས་རེད་ལབ་མཁན་དེ་འདྲའི་གང་ལྟར་ཅིག་ཁོ་ཚོ་གི་ད་བསམ་ཚུལ་སུ་ལ་བསྟན་གྱི་འདུག་བ། ཨ་ནི་དེའི་བསམ་ཚུལ་དེ་སྒང་ལ་ད་ལན་ཡང་རྒྱ་ནག་གི་ངོས་ནས་དེའི་གང་ལྟར་ད་ར་ཤི་ཡ་ལ་གནོན་ཤུགས་སུ་སྤྲད་ཡོད་དེ་འདྲའི་གནས་ཚུལ་ཅིག་ཡོང་བའི་ཅིག་ཆགས་བསྡད་ཡོད་འདུག་བ། དེ་ཆ་ནས་དེ་མཉམ་དུ་ཡང་དེ་ལྟར་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་གང་ལྟར་ད་ད་ལྟའི་ཆར་ལ་འོ་རེད་ཡང་ད་ལྟ་ང་ཚོ་ད་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ང་ཚོ་པོ་ལན་དང་ད་ལྟ་བེ་ལ་རུ་གི་ས་མཚམས་དེ་ནང་ལ་ཡང་ང་ཚོ་ཁ་ལོ་དེ་འདྲ་གི་ད་ལྟད་མོ་དང་མ་སོང་ཤུགས་ཆེ་བོ་ཞིག་འཁྲབ་པས་ཡང་མ་གཏམ་བརྗོད་དང་མ་སོང་གང་ལྟར་ཤུགས་ཆེ་བོ་ཞེ་བོ་ཞིག་ག་ཡང་ད་ལྟའི་ཆར་ལ་ཕེ་ན་འཁྲབ་པའི་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཡོད་འདུག་ད་དེ་ང་ཚོ་ལྟད་མོ་ཡིན་ན་རེད་ཡང་ད་ག་རེ་གཏམ་བརྗོད་སོགས་དེ་ག་རེ་འཁྲབ་ཀྱི་ལབ་ན། ཨ་ནི་ད་དེ་ད་ལས་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་དམག་མི་ཚོགས་པ་གཞན་དག་ཚོ་ད་ལྟ་ང་ཚོ་ཝེག་ནེར་ལབ་མཁན་དེ་བེ་ལ་རུ་ནང་དེ་རིགས་ཀྱི་གང་ལྟར་སྐྱབས་བཅོལ་སོགས་ཞིག་གང་ལྟར་ཅིག་འགྲོ་སོང་བ། ཨ་ནི་དེ་སྐྱབས་བཅོལ་འགྲོ་བ་ནས་བཟུང་རྗེས་ཨ་ནི་ད་གང་ལྟར་བེ་ལ་རུ་གི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་ད་པོ་ལན་གྱི་སོགས་ལ་གང་ལྟར་ད་ལི་ཐུ་ནེ་ཁོ་ཚོ་ལ་གང་ལྟར་ད་དཀའ་ངལ་དེ་གང་ལྟར་རང་བཞིན་གྱིས་སླེབས་འགོ་ཚུགས་ཚར། ཨ་ནི་དེ་དཀའ་ངལ་དེ་སླེབས་གང་ལྟར་སླེབས་འགོ་ཚུགས་པ་ནས་བཟུང་རྗེས་ཨ་ནི་ད་ལྟ་ད་དེ་རྒྱལ་ཁབ་དེ་ཚོ་གི་ངོས་ནས་དེ་དཀའ་ངལ་དེ་བཀག་ཡ་ཡི་ཆེད་དུ་ཨ་ནི་ད་གང་ལྟར་བེ་ལ་རུ་དང་པོ་ལན་གྱི་ས་མཚམས་ནང་ལ་ཡིན་ནའང་རེད། ཡང་མིན་ན་བེ་ལ་རུ་དང་གང་ལྟར་ལི་ཐུ་ནེ་ས་མཚམས་ཚོ་ལ་ད་གང་ལྟར་ནམ་རྒྱུན་དང་མ་འདྲ་བའི་དམག་མི་དེ་ཤུགས་ཆེ་རུ་བཏང་ཡ་དེར་འགོ་བཙུགས་ཀྱི་ཡོད་རེད་བ། ཨ་ནི་དེ་འགོ་བཙུགས་པ་ལ་བརྟེན་རྗེས་ཨ་ནི་ད་མདང་དགོང་དུ་གང་ལྟར་ད་བེ་ལ་རུ་དང་ད་ལྟ་ད་པོ་ལན་གྱི་ནང་ས་མཚམས་ཚོ་ནང་ལ་ད་གང་ལྟར་དཀའ་ངལ་དེ་སླེབས་འགོ་བཙུགས་ཡོད་རེད་བ། ད་དཔེར་ན་དཀའ་ངལ་དེ་སླེབས་ད་ཁ་སང་དུ་ད་པོ་ལན་གྱི་དམག་མི་བཏང་རེད་བ། ཨ་ནི་དེ་བཏང་ང་ཙམ་མ་ཟད་ད་ད་ལྟ་མདང་དགོང་དུ་ད་འདི་ག་རེ་ཟ། ད་པོ་ལན་དང་ད་ང་ཚོ་ག་རེ་ཟ། བེ་ལ་རུ་གི་ས་མཚམས་དེ་ཚོ་ནང་ལ་ད་བེ་ལ་རུ་གི་དམག་མི་ཅིག་སྦྱོང་བརྡར་ཆེ་བོ་དེ་ཚོ་ལ་གང་ལྟར་ད་འདི་ག་རེ་ཟ་ང་ཚོ་འདི་ཝེག་ནེར་གྱི་དམག་མི་གི་སྦྱོང་བརྡར་ཅིག་གང་ལྟར་སྤྲད་འདུག་ལ་རེད་བ། ཨ་ནི་དེ་སྦྱོང་བརྡར་སྤྲད་འདུག་ལ་ད་ཅི་ན་དེ་ཀུན་ལ་ད་མདང་དགོང་བརྙན་ཐུང་ནང་ད་བཤད་བཤད་ཡིན་པ། ཨ་ནི་ད་དེ་མཉམ་དེ་རིང་འདི་ལ་ཡང་འགོ་ནས་ངས་བཤད་ཀྱི་གནད་འགག་གོ་ཐུབ་ལ་ན། ཨ་ནི་ད་དེ་ཡང་ད་མདང་དགོང་དུ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཡང་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དེ་འདྲའི་གི་སྐད་ཆ་གལ་ཆེ་བོ་བཤད་རེད། ད་རེད་བ། ད་དེ་པུ་ཏིན་གྱི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་གང་ལྟར་པོ་ལན་གྱི་ངོས་ནས་ཨ་ནི་བེ་ལ་རུ་ལ་གང་ལྟར་བཙན་འཛུལ་བྱེད་ཡས་ཀྱི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་བེ་ལ་རུ་གི་ས་ཆ་ཟ་ཡས་ཀྱི་དེ་རིགས་ཀྱི་ད་འཆར་གཞི་བཏིང་གི་འདུག་རེད་བ། ཨ་ནི་དེ་གི་འཆར་གཞི་བཏིང་བ་ནང་ལྟར་གྱི་དེ་འདྲ་འདྲ་བོ་ཞིག་གང་ལྟར་བྱས་ད་ཁོ་ཚོ་བཙན་འཛུལ་བཟོ་འདྲ་ཞིག་འགོ་བཙུགས་པ་ན་ཨ་ནི་ར་ཤི་ཡའི་ངོས་ནས་གང་ལྟར་དེ་ རྩ་བ་ཉིད་ནས་གང་ལྟར་ཁས་ལེན་བྱེད་ཀྱི་མེད་ལབ་ནས་དེ་འདྲའི་གང་ལྟར་ད་པུ་ཏིན་གྱིས་སྐད་ཆ་བཤད་རེད་བ། ཨ་ནི་འདི་བཤད་པ་ཙམ་མ་ཟད་ཨ་ནི་གལ་སྲིད་བེ་ལ་རུ་ལ་བཙན་འཛུལ་བྱས་པ་ཡིན་ན་ཨ་ནི་དེ་ད་ལྟ་ང་ཚོ་ར་ཤི་ཡ་ལ་བཙན་འཛུལ་བྱས་པ་དང་གཅིག་པ་ཡིན་ལབ་ནས་དེ་འདྲའི་སྐད་ཆ་པུ་ཏིན་གྱིས་བཤད་ཀྱི་རེད་བ། ཨ་ནི་དེའི་སྐད་ཆ་དེ་བཤད་སྟངས་ཏོག་ཙམ་ག་རེ་འདྲ་བོ་བཤད་ལབ་ན་ཨ་ནི་ད་དེ་ད་ལྟ་ང་ཚོ་ནེ་ཊོ་གི་དེ་རེད་ང་ཚོ་བཅའ་ཁྲིམས་ཀྱི་དོན་ཚན་ལྔ་པ་གི་ནང་ལ་དེ་འདྲ་ཡི་ད་ང་ཚོ་ཁོ་ཚོ་གི་དོན་ཚན་གལ་ཆེ་བོ་ཅིག་ཡོད། ད་དོན་ཚན་ག་རེ་ཟེར་ན་ཨ་ནི་ནེ་ཊོ་གི་རྒྱལ་ཁབ་སུ་ཅིག་ལ་དེ་འདྲ་ཡི་ད་རྒྱལ་ཁབ་གཞན་མ་ཡིས་བཙན་འཛུལ་བྱས་ཡོད་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་ནེ་ཊོ་གི་རྒྱལ་ཁབ་ཚང་མ་ལ་བཙན་འཛུལ་བྱས་པ་འདྲ་བོ་ཡིན་ལབ་ནས་དེ་འདྲའི་གང་ལྟར་ད་ཁོ་ཚོ་ཡི་བཅའ་ཁྲིམས་ཅིག་ཡོད་བ། འོ་དེ་འདྲ་བོ་ཅིག་ཨ་ནི་པུ་ཏིན་གྱིས་ད་མདང་དགོང་དུ་བཤད་ཡོད། ད་དོ་བཤད་ན་ཨ་ནི་གལ་སྲིད་པོ་ལན་གྱི་ངོས་ནས་ཨ་ནི་བེ་ལ་རུ་ལ་བཙན་འཛུལ་བྱས་ཡོད་ན་ཨ་ནི་ང་ཚོ་ར་ཤི་ཡ་བཙན་འཛུལ་བྱས་གཅིག་པ་རེད། ཨ་ནི་དེ་གཅིག་པ་ཡིན་པ་སོང་ཙང་ཨ་ནི་ང་ཚོ་ར་ཤི་ཡ་གང་ལྟར་ད་བེ་ལ་རུ་ལ་རྒྱབ་སྐྱོར་བྱེད་ག་ཡོང་གི་ཡིན་ལབ་ནས་དེ་འདྲའི་གང་ལྟར་ད་སྐད་ཆ་ཞིག་པོ་ལན་གྱིས་བཤད་ཀྱི་ག་ད་དེ་པུ་ཏིན་གྱིས་བཤད་རེད་བ། ད་ཡིན་ན་དེ་ཚོ་ཚང་མ་གི་ད་ངས་ལ་བཤད་པ་ནང་ལྟར་གྱི་གཏམ་བརྗོད་འདྲ་བོ་དང་ཡང་མིན་དེ་འདྲ་གི་ལྟད་མོ་འཁྲབ་རྒྱུ་རེད་གི་རེད་ལབ་ཡ་གནད་འགག་ག་ཐུག་ལབ་ན་ཨ་ནི་ད་ལྟ་གི་དུས་ལྟར་སྤྱིར་བཏང་དེ་འདྲ་པོ་ལན་གྱི་ངོས་ནས་བེ་ལ་རུ་ལ་བཙན་འཛུལ་བྱས་བཟོ་འདྲ་དང་ཡང་མིན་བེ་ལ་རུ་ལ་བེ་ལ་རུ་གི་ས་ཆ་ཟ་ཡ་བཟོ་འདྲ་དེ་འདྲ་དེ་ད་ལྟའི་ཆ་ལ་ཁག་པོ་ཆགས་བསྡད་ཀྱི་ཡོད། ད་དེ་པོ་ལན་གྱིས་བྱེད་ཐུབ་ཡ་ཁག་པོ་ཆགས་ལ་འདི་དེ་འདྲ་བྱེད་ཡས་ཀྱི་དེ་འདྲའི་ཕལ་ཆེར་དམིགས་ཡུལ་བཟོ་འདྲ་གང་ཡང་ཡོད་མ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཡང་པུ་ཏིན་གྱིས་ནས་དེ་འདྲའི་སྐད་ཆ་ཅིག་ལབ་ཡི་སྐབས་སུ་ཡང་དེ་ལ་གའི་རྒྱབ་ལོགས་ལ་ཡང་ང་ཚོ་ལྟད་མོ་བཟོ་ལ་ཡང་གཏམ་བརྗོད་བཟོ་ཞིག་འཁྲབ་ཀྱི་བཟོ་ཞིག་གང་འདྲ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ད་ཡང་དེ་ལྟར་ང་ཚོ་པོ་ལན་དང་ཨ་ནི་བེ་ལ་རུ་གི་ས་མཚམས་ནང་ལ་གང་ལྟར་ད་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་དེ་ད་ང་ཚོ་པོ་ལན་དང་ད་བེ་ལ་རུ་གཉིས་བར་གྱི་ད་ང་ཚོ་ས་མཚམས་ཀྱི་དཀའ་ངལ་ཡིན་ན་རེད་ཡང་མ་གང་ལྟར་ས་མཚམས་ཀྱི་རྙོག་དྲ་དེ་སྐོར་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་བྱས་ཨ་ནི་ད་དེ་མཉམ་དུ་ང་ཚོ་མཐའ་མ་ལྟར་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དུས་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ད་དེ་ད་ང་ཚོ་ཁ་སང་དུ་ད་ང་ཚོ་ད་ར་ཤི་ཡའི་དམག་མི་ཚོགས་པ་གཞན་ཚོ་ད་ལྟ་ཝེག་ནེར་གྱི་ངོས་ནས་དེ་རེད་ད་ང་ཚོ་ར་ཤི་ཡའི་གཞུང་ཡིན་ནའང་རེད་ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་རེད་ད་ང་ཚོ་ངོ་རྒོལ་གྱི་བཟོ་འདྲ་ག་དེ་ཡང་མ་ན་གྱེན་ལོག་གི་བཟོ་འདྲ་བཟོ་འདྲ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་ཁོ་ཚོ་གིས་བྱས་རེད་བ། ཨ་ནི་དེ་གྱེན་ལོག་བྱས་ནས་མཐའ་མ་ད་གང་ལྟར་གྱེན་ལོག་དེ་གང་ལྟར་ལེགས་གྲུབ་ཀྱི་བཟོ་འདྲ་ད་དེ་གང་ལྟར་ཁོ་རང་ཚོ་འཆར་གཞི་དེ་གང་ལྟར་དེ་གས་འགྲོ་ཡོད་མ་རེད་བ། ཨ་ནི་དེ་འགྲོ་མ་འགྲོ་ག་དེ་ཏག་ཏག་འགྲོ་མ་ཐུབ་ལ་བརྟེན་བྱས་ཨ་ནི་མཐའ་མ་དེ་ལ་གང་ལྟར་ད་ལྟ་དེ་ཝེག་ནེར་གྱི་དམག་མི་ཡིན་ན་རེད་ཡང་གང་ལྟར་ཝེག་ནེར་འགོ་ཁྲིད་མཁན་པུར་གོ་ཤིན་དེ་ཚོ་ཨ་ནི་བེ་ལ་རུ་ན་དེ་འདྲའི་གང་ལྟར་ད་སྐྱབས་བཅོལ་གྱི་བཟོ་འདྲ་གང་ལྟར་ཅིག་འགྲོ་དགོས་བྱུང་ཡོད་རེད་བ། ད་གང་ལྟར་ད་ལྟ་པུར་གོ་ཤིན་དང་ཝེག་ནེར་དུ་སྐྱབས་བཅོལ་འགྲོ་ན་མ་འགྲོ་ན་གང་ལྟར་ད་ལྟ་ཝེག་ནེར་གྱི་ངོས་ནས་ད་ལས་ད་ལྟ་ར་ཤི་ཡའི་གཞུང་ནས་ད་པུ་ཏིན་ལ་ངོ་རྒོལ་བྱས་དེ་དང་གང་ལྟར་འབྲེལ་ཡོད་ཐོག་ནས་ད་ཝེག་ནེར་ཙམ་མ་ཡིན་པ་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་སྤྱིར་བཏང་གི་དེ་རེད་ང་ཚོ་གཞུང་གི་དཔོན་རིགས་ཡིན་ནའང་རེད་ཡང་མ་རེད་གང་ལྟར་ད་ང་ཚོ་དམག་དཔོན་སོགས་མང་པོ་ཞེ་པོ་ཅིག་གང་ལྟར་ད་དེ་གི་ད་ལས་གྱེན་ལོག་བྱས་དེ་ནང་ལ་འབྲེལ་བ་ཡོད་དེ་རེད་གང་ལྟར་གནས་ཚུལ་ཞེ་པོ་ཅིག་གང་ལྟར་ཐོན་རེད་བ། ཨ་ནི་དེ་ཐོན་པ་ཙམ་མ་ཟད་ཨ་ནི་ད་དེ་རེད་ར་ཤི་ཡའི་དེ་རེད་ཀྱི་དམག་དཔོན་གལ་ཆེ་བོ་གཉིས་ཟེར་ཁ་སང་དུ་བ་ད་པུ་ཏིན་གྱིས་ཏག་ཏག་བསད་ཚར་སོང་། དཔེར་ན་ད་ང་ཚོ་དམག་དཔོན་གཞན་ཚོ་ད་ལྟ་ཇེ་ནེ་རལ་སོ་རོ་ཝི་ཀི་ལབ་མཁན་དེ་གཅིག་ཏག་ཏག་བསད། ད་ཁོ་ད་དེང་སང་མཐོང་ཡ་ཁོ་རང་ཡོད་མ་ད་ཁོ་ཕལ་ཆེར་བཙོན་ཁང་བླུགས་ཚར་རེད་བ། ཨ་ནི་དེ་མཉམ་དུ་དམག་དཔོན་གཉིས་པ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ཇེ་ནེ་རལ་ད་ལྟ་པོ་པ་ག་རེ་ཟེར་པོ་པ་ཨི་ཁོང་ལབ་མཁན་དེ་འདྲ་གི་དམག་དཔོན་ཞིག་ཡང་ཁོ་བས་དེ་རྡོག་རྡོག་རྐུབ་བཀྱག་ནས་མེད་པ་ཅིག་གང་ལྟར་ཞིག་བསད་སོང་ང་། འོ་དེ་གི་རྗེས་ལ་ད་དེ་ལྟ་མདང་དགོང་དུ་རང་ཡང་དེ་ར་ཤི་ཡའི་དེ་ར་ད་ང་ཚོ་དམག་དཔོན་བཟོ་འདྲ་ཡིན་ན་ཡང་དེ་ར་ར་ཤི་ཡའི་དེ་ར་གང་ལྟར་ད་ང་ཚོ་དམག་མི་ཟུར་པ་གལ་ཆེ་བོ་དེ་ད་ཨི་གོ་གོར་ཀིན་ལབ་མཁན་དེ་ཨ་ནི་ད་ཡང་མདང་དགོང་དུ་ཁོ་ཟིན་ཡོད་རེད་བ། ཨ་ནི་ཁོ་ཟིན་གྱི་གནད་འགག་ག་རེ་ཟེར་ན་ཨ་ནི་ཁོ་ཡིན་ན་ཡང་ཏིག་ཙམ་ཡང་དེ་རེད་པ་དེ་ར་ཤི་ཡའི་རྒྱལ་ཁབ་ལ་དགའ་བོ་མི་འདུག་ད་གལ་ཆེ་མེད། ཁོ་ཡི་འདྲ་བོ་ཆ་བཞག་ན་ཨ་ནི་བས་དེ་རྒྱལ་ཞེན་ཞེ་པོ་ཡོད་རྒྱུ་ཨ་ནི་ར་ཤི་ཡའི་བས་དེ་རྒྱལ་པོ་ལ་ཞེ་པོ་དགའ་བོ་ཡོད་རྒྱུ་ཡང་མིན་ན་གང་ལྟར་ར་ཤི་ཡ་ལབ་མཁན་སྟོབས་ཆེན་སྟོབས་ཆེ་བོ་དེ་གང་ལྟར་ད་འཛམ་གླིང་ནང་ནས་འགོ་ནས་ད་ང་ཚོ་བསྐྱར་གསོ་བྱེད་རོགས་ནི་དེ་འདྲ་གི་དམིགས་ཡུལ་གྱི་མི་ཞིག་ཆགས་བསྡད་རེད་བ། འོ་དེ་ཡི་མི་དེ་ད་མདང་དགོང་ད་ཟིན་གྱི་གནད་འགག་ག་པར་ཐུག་ལབ་ན་ཨ་ནི་ཁོ་གི་ངོས་ནས་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཞེ་པོ་ཅིག་གང་ལྟར་ད་དེ་རེད་ང་ཚོ་སྐྱོན་བརྗོད་བཟོ་འདྲ་བྱས་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལན་དེ་འདྲ་པུ་ཏིན་གྱིས་ནས་ཡུཀ་རེན་གྱི་བྱེད་སྟངས་དེ་ལ་རྦད་དེ་ད་པུ་ཏིན་གྱིས་རྦད་དེ་ཤུགས་ཆེ་བོ་བྱེད་ཐུབ་ཀྱི་མི་འདུག་ཡིན་ནའང་རེད་ཡང་མིན་ན་གང་ལྟར་པུ་ཏིན་རྦད་དེ་ད་རྦད་དེ་སྐྱོ་སྐྱོ་བོ་ཞེ་པོ་ཆགས་སོང་ལབ་ནས་དེ་འདྲའི་གང་ལྟར་སྐྱོན་བརྗོད་བྱེད་མཁན་གྱི་མི་ཆགས་བསྡད་རེད་བ། འོ་དེ་གི་མི་དེ་ད་ཡང་དེ་ལྟར་མདང་དགོང་དུ་ད་ར་ཤི་ཡའི་ངོས་ནས་ཟིན་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་གང་ལྟར་ད་ར་ཤི་ཡའི་ནང་ལོགས་ཡང་དེ་འདྲའི་ད་ང་ཚོ་ཕའི་ནང་ང་ཚོ་ག་ལོག་ད་ལས་འགུལ་གྱི་བཟོ་འདྲ་གལ་ཆེ་བོ་ཞིག་འགྲོ་ཡོད། ད་ལས་འགུལ་ག་རེ་གལ་ཆེ་འགྲོ་ལབ་ན་ཨ་ནི་པུ་ཏིན་ལ་ངོ་རྒོལ་བྱེད་མཁན་དང་ཡང་མིན་ན་པུ་ཏིན་ལ་གྱེན་ལོག་བྱེད་ཚུལ་ད་རྦད་དེ་རྩ་མེད་རྩ་རྐྱང་བཟོ་གི་ཡོད། ད་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད། ད་སྤྱིར་བཏང་དེ་མདང་དགོང་དུ་ཟིན་མཁན་གྱི་མི་དེ་ཚོ་དེ་འདྲ་ར་ཤི་ཡའི་རྒྱལ་ཁབ་ལ་ངོ་རྒོལ་བྱེད་མཁན་བཟོ་འདྲ་དང་ཡང་མིན་དེ་འདྲ་ང་ཚོ་རྦད་དེ་རྒྱལ་བཙོང་པ་དེར་གལ་རེད་མི་འདུག་དེ་ལས་ལྡོག་སྟེ་རྦད་དེ་རྒྱལ་ཁབ་ལ་ཞེ་པོ་རྦད་དེ་དགའ་བོ་ཡིན་མཁན་ཨ་ནི་ར་ཤི་ཡ་ལབ་མཁན་གྱི་སྟོབས་ཆེན་རྒྱལ་ཁབ་དེ་མགོ་ནས་བཟོ་ལབ་མཁན་དེ་འདྲ་གི་གང་ལྟར་མི་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་ན་ད་གང་ལྟར་དེ་མི་དེ་གང་ལྟར་པུ་ཏིན་ལ་ངོ་རྒོལ་ཆགས་ན་ཨ་ནི་ཁོ་ལ་གང་ལྟར་དེ་འདྲ་གི་ད་ཕའི་ག་ལ་ང་ཚོ་བསྡད་ས་གི་གནས་ཤིག་ཡོད་མ་རེད་བ། འོ་དེ་མེད་པ་ལ་སོང་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ཁོ་ཡང་ཟེར་གི་ཡིན་པའི་དེ་རིང་སྐད་ཆ་བཤད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་རྒྱ་ཆེ་ཆེ་ཡང་སང་ཉིན་གནངས་ཉིན་ད་དེ་ལས་མང་ང་རྒྱ་ཆེ་ཆེ་གང་ལྟར་ཟིན་གི་ཟིན་འདུག་བ། ཨ་ནི་ད་དེ་གི་ཤུགས་ལ་ད་དུང་ང་ཚོ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལབ་མཁན་དེ་ད་ག་སེ་ལས་སླ་བོ་ཞིག་གལ་རྩ་བ་ཉིད་ནས་མེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་པུ་ཏིན་ལ་ངོ་རྒོལ་བྱེད་མཁན་ཅིག་ཡོད་ན་ཨ་ནི་དེ་ཏག་ཏག་བཟོས་ཡོད་དེ་ཨ་ནི་ད་དེ་འདྲ་བགྱིས་ནས་ང་ཚོས་ཧ་གོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་དེ་རིང་འདི་ད་ང་ཚོ་ར་ཤི་ཡ་དང་ཨ་ནི་ད་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ད་ང་ཚོ་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱེད་ལབ་ན། ད་འདི་ད་ལྟ་ང་ཚོ་དེང་སང་ཉེ་ཆར་ཡང་ད་ལྟ་མདང་དགོང་དུ་བ་རང་ད་ང་ཚོ་སྤྱི་ཟླ་ད་ལྟ་ང་ཚོ་ག་རེ་ཟེར་བདུན་པ་གི་ད་ལྟ་ཕལ་ཆེར་ཚེས་ད་ལྟ་18་19་ཚོ་ནང་ལ་ཕལ་ཆེར་ཅིག་ཆགས་བསྡད་ཟེར་བ། འོ་དེའི་ནང་ལ་ད་ལྟ་ང་ཚོ་ཨ་རི་གི་དེ་ད་ང་ཚོ་ཕྱི་སྲིད་དྲུང་ཆེ་ཟུར་པ་ད་ལྟ་ཀི་སིན་ཇར་དེ་དེ་རེད་རྒྱ་ནག་གི་ནང་ལ་དེ་འདྲ་གི་འཚམས་གཟིགས་གལ་ཆེ་བོ་ཞིག་ལ་འགྲོ་ཡ་ཞིག་འགོ་བཙུགས་ཀྱི་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་གི་དེ་ལྟར་ད་ཀི་སིན་ཇར་ཆ་བཞག་ན་ཨ་ནི་ལོ་100་ལ་སླེབས་ཟེར་ལོ། ཨ་ནི་ལོ་100་ལ་སླེབས་སྐབས་སུ་ད་ག་ཚད་ལོ་རྒས་པོ་ཆགས་ཟེར་བ། ཨ་ནི་དེ་འདྲ་གི་ལོ་རྒས་པོ་སྤྱིར་བཏང་དེ་ད་ང་ཚོ་གནམ་གྲུ་ནང་ལ་འགྲོ་ཡ་ཡིན་ན་རེད། ཡང་མ་ག་ཚོད་དེ་འདྲ་གི་འགྲོ་རྒྱུ་ཐག་རིང་པོ་བྱེད་ལ་དཀའ་ངལ་རྒྱ་ཆེ་ཆེ་ཡོད་རེད་བ། ད་དེ་འདྲའི་དཀའ་ངལ་ཞིག་ཡོད་བ་ན་གང་ལྟར་ད་ཁོ་ཨ་རི་ནས་ཨ་ནི་རྒྱ་ནག་ནང་ལ་དེ་འདྲའི་གང་ལྟར་འཚམས་གཟིགས་སོགས་ཤིག་གང་ལྟར་འགྲོ་ཡ་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལན་གྱི་འཚམས་གཟིགས་དེ་གང་ལྟར་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དང་པོ་དེ་ལ་ད་ང་ཚོ་ད་ལན་དེ་ད་ཀི་སིན་ཇར་ཕར་རྒྱ་ནག་ལ་འགྲོ་ཡ་དེ་ག་ཚད་གལ་ཆེ་དང་དེ་ག་ཚད་གནད་འགག་ཡིན་མིན་མགོ་མ་ཟིན་ངེས་ལ། ད་དང་པོ་དེ་ལ་ཀི་སིན་ཇར་ལབ་མཁན་དེ་སུ་རེད་ལབ་མཁན་དེ་ག་ལ་ཐུང་ཐུང་ཞིག་གོ་ཟིན་ན་བསམ། ད་སྤྱིར་བཏང་ད་ག་ལ་གང་ཟག་ང་ཚོ་ད་གོ་ཚིག་རེད་ཡིན་ན་ད་ཡང་ཁོ་ཏིག་ད་རུང་ཡང་མགོ་ནས་ཡང་ཏིག་དྲན་པ་གསལ་ཆེད་དུ་ཨ་ནི་ཀི་སིན་ཇར་ལབ་མཁན་སུ་རེད་ལབ་མཁན་ག་ལ་ཐུང་ཐུང་ཞིག་བཤད་ན་བསམ་འདུག་རེད་བ། ད་ཀི་སིན་ཇར་ལབ་མཁན་སུ་ཆགས་ལབ་ཟེར་ན། ད་དེ་ད་ལྟ་ངེད་ལ་བཤད་པ་ནང་ལྟར་གྱི་དེ་རེད། ཨ་རི་ད་ལྟ་ང་ཚོ་ག་ལ་དེ་རེད་ཀྱི་ད་གཞུང་གི་དེ་རེད་ཀྱི་ཕྱི་སྲིད་དྲུང་ཆེ་ཟུར་པ་ཞིག་ཨ་ནི་དེ་ཡང་ད་ཁོ་རང་ཕྱི་སྲིད་དྲུང་ཆེ་དེ་ག་དུས་རེད་ཟེར་ན། ཨ་ནི་1970་དང་ད་ག་ཚོད་70་གི་ནང་ལ་ཨ་ནི་ཨ་རི་གི་དེ་རེད་ཕྱི་སྲིད་དྲུང་ཆེ་ཆགས་དེ་རེད་བ། ཨ་ནི་དམིགས་སུ་བཀར་བྱས་ཨ་ནི་ད་ལྟ་རྒྱ་ནག་དང་ཨ་རི་གཉིས་བར་གྱི་ད་ང་ཚོ་ད་ལྟ་གི་འབྲེལ་བ་ཡིན་ན་རེད། ཡང་མིན་ན་སྔོན་མ་དང་ལོ་རྒྱུས་ཀྱི་འབྲེལ་བ་ནང་ལ་ཨ་ནི་ཀི་སིན་ཇར་གྱི་ངོས་ནས་དེ་འདྲ་གི་ད་ལས་ཀ་གལ་ཆེ་བོ་འདྲ་བོ་ཞིག་ག་རེ་བྱས་ལབ་ན། ཨ་ནི་ད་དེ་ད་ལྟ་སྔོན་མ་ད་ལྟ་1970་གི་ཡན་ཆད་ད་1960་ནང་ལ་ཡིན་ན་1900་ད་ང་ཚོ་60་ར་གྲངས་ཀྱི་ནང་ལ་ད་ལྟ་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ཧང་སང་སྐྱོ་བོ། ད་དུང་བཤད་ན་ཁོ་གཉིས་བར་ལ་ང་ཚོ་གཞུང་འབྲེལ་རྩ་བ་གཞུང་འབྲེལ་གྱི་དེ་འབྲེལ་བ་ཡོད་མ། ད་དུང་བཤད་ན་དེའི་སྐབས་སུ་ད་ལྟ་ཨ་རིའི་ངོས་ནས་ཨ་ནི་རྒྱ་ནག་ལབ་མཁན་གྱི་གཞུང་དེ་ད་ལྟ་ཐའེ་ཝན་ནང་ལ་ཡོད་རྒྱུ་གོ་མིན་ཏང་དེ་ངོས་ལེན་བྱས་མ་གཏོགས་རྒྱ་ནག་སྐམ་ས་ཆེན་མོ་ནང་ཡོད་རྒྱུ་དམར་ཤོག་གི་གཞུང་དེ་ཨ་རི་གིས་ངོས་ལེན་བྱེད་ཀྱི་ཡོད་མ་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་རྒྱ་ནག་དང་ད་ལྟ་ཨ་རི་གཉིས་ཀ་བར་གྱི་འབྲེལ་བ་དེ་རྩ་བ་ནས་ཡག་པོ་མེད། ད་དུང་གཞུང་འབྲེལ་ཁོ་རང་གི་གཞུང་འབྲེལ་གྱི་དེ་འདྲའི་འབྲེལ་བ་གང་ཡང་ཡོད་མ་རེད་བ། ད་ཡིན་ན་1970་སྐབས་སུ་ཨ་ནི་ད་ད་ལྟ་ང་ཚོ་ཕྱི་སྲིད་དྲུང་ཆེ་ཟུར་པ་ད་ལྟ་ཀི་སིན་ཇར་དེ་ཨ་ནི་རྒྱ་ནག་གི་ནང་ལ་དེ་འདྲའི་གསང་བའི་ཐོག་ནས་དེ་འདྲའི་ག་ཚོད་ད་གའི་འཚམས་གཟིགས་ཤིག་ལ་འགྲོ་ཡོད་རེད་བ། འོ་དེའི་འཚམས་གཟིགས་སྐབས་སུ་ཨ་ནི་ད་ལྟ་ཀི་སིན་ཇར་གྱིས་ནི་དེ་འདྲའི་རྒྱ་ནག་གི་དེ་འདྲ་ད་ང་ཚོ་ད་ལྟ་སྲིད་བློན་ད་ལྟ་ཀྲོའུ་ཨེན་ལན་ཡོད་བ། ཨ་ནི་ཀྲོའུ་ཨེན་ལན་དེ་ཚོ་ཐུག་བྱས་ཨ་ནི་ཕེབས་ནས་ག་ད་སྐད་ཆ་མང་པོ་ཞིག་བཤད་བྱས་ཨ་ནི་མཐའ་མ་དེ་ལ་1972་སྐབས་སུ་ཨ་ནི་དེ་འདྲའི་ཨ་རི་གི་སྲིད་འཛིན་དེ་འདྲ་རི་ཅར་ནིག་སན་དེ་ཨ་ནི་རྒྱ་ནག་ནང་ལ་དེ་འདྲའི་འཚམས་གཟིགས་འགྲོ་རེད་བ། ཨ་ནི་འཚམས་གཟིགས་འགྲོ་ཙམ་ཕེབས་ད་ལྟ་རྒྱ་ནག་གི་ད་ལྟ་དེ་ཀྲུའུ་ཞི་མའོ་ཙེ་ཏུང་དེ་ཚོ་ད་ག་ད་མའོ་ཀྲུའུ་ཞི་དེ་ཚོ་ཐུག་ཡ་དང་དེ་འདྲའི་ག་ད་སྐད་ཆ་མང་པོ་ཞིག་ག་ད་ད་བྱུང་བྱས་ཨ་ནི་མཐའ་མ་དེ་ལ་གཞི་ནས་ད་ལྟ་ད་ང་ཚོ་ཨ་རི་དང་ཨ་ནི་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་བསྐྱར་གསོ་ཞིག་ཐུབ་ཡོད་རེད། ད་གཟོད་བཤད་ན་1970་གི་སྔོན་ལ་ཁོ་གཉིས་དགྲ་དགྲ་ནག་རེད། ད་ང་ཚོ་ཆབ་སྲིད་ཐད་འོག་ག་ནས་བཤད་ན་ཡིན་ན་རེད། ད་གང་ཅི་གང་ཅི་ཙམ་ནས་ཁོ་གཉིས་དགྲ། ད་རྒྱ་ནག་དམར་ཤོག་རེད། ཨ་རི་དམངས་གཙོ་ཆགས་ཡོད་བ། འོ་དེ་འདྲ་སོང་ཁོ་གཉིས་དགྲ་རེད་བ། ཡིན་ན་1970་གི་རྗེས་ནས་ཨ་ནི་དམར་ཤོག་དང་ད་དམངས་གཙོ་གཉིས་ཀྱི་འབྲེལ་བ་དེ་ཡག་རུ་ད་ག་ད་དོ་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་བ་ཡག་རུ་བཏང་རེད་བ། འོ་དེའི་འབྲེལ་བ་དེ་བཟོ་མཁན་ཡིན་ན་མིན་ན་འདི་ད་ད་ལྟ་ངས་ང་ཚོ་ཕྱི་སྲིད་དྲུང་ཆེ་ཟུར་པ་ཨ་ནི་ཀི་སིན་ཇར་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་ག་རེ་ཡིན་ན་མ་ད་ལྟ་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་བ་སྒང་ལ་ད་ང་ཚོ་ཅིག་སློབ་སྦྱོང་དང་དེ་འདྲ་གི་ད་ཉམས་ཞིབ་བྱས་ཡོད་ན་ཨ་ནི་ཀི་སིན་ཇར་ལབ་མཁན་གྱི་མི་དེ་གི་ད་ལས་ཀ་ག་རེ་ག་རེ་བྱས་མེད་སྒང་ལ་ད་ཉམས་ཞིབ་མ་བྱས་རང་བྱས་ཆགས་བསྡད་ཡ། ད་དུང་བཤད་ན་ཁོ་གི་ལས་ཀ་ཞེ་པོ་ཡག་པོ་ད་ཡག་པོ་ན་ག་ད་ག་ད་རྒྱལ་ཁབ་དེ་གཉིས་བར་དེ་གང་བར་ལ་ག་ད་ཁོ་ཡི་ད་ལས་ཀ་ཤུགས་ཆེ་བོ་ཞེ་པོ་བྱས་བ། འོ་དེ་འདྲ་སོང་ཙང་ཨ་ནི་ཀི་སིན་ཇར་གི་དེ་རིང་ང་ཚོ་ག་ལོ་ད་ལོ་རྒྱུས་སྒང་ལ་ག་ད་ཅིག་མ་ད་རང་ད་ཅིག་ཆགས་བསྡད་ཡ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ག་ད་དང་པོ་དེ་ལ་ད་ཀི་སིན་ཇར་ལབ་མཁན་དེ་མི་དེ་ག་འདྲ་ཡིན་མིན་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡ་རེད་བ། ཨ་ནི་ད་དེ་ཡིན་ད་ལྟ་གི་དུས་ཚོད་ལ་ཀི་སིན་ཇར་ཕར་དེ་འདྲ་རྒྱ་ནག་ལ་འགྲོ་ཡ་དེ་ཡང་དེ་འདྲ་དེ་ཡང་ང་ཚོ་ད་ང་ཚོ་གལ་ཆེ་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ལན་དེ་འདྲ་ཀི་སིན་ཇར་ཕར་རྒྱ་ནག་ལ་འགྲོ་ཡ་དེ་འདྲ་ཡང་ཨ་རི་གཞུང་གི་ཆེད་དུ་འགྲོ་རྒྱུ་དེ་འདྲ་གལ་དགོས་ཆགས་ཀྱི་ཡོད་མ་རེད། དོ་དོ་བཤད་ན་གང་ལྟར་ཨ་རི་གི་མི་སེར་ཅིག་གི་ཐོབ་ཐང་གི་ཐོག་ནས་ཨ་ནི་ཀི་སིན་ཇར་ཕར་རྒྱ་ནག་ལ་འགྲོ་ཡ་མ་རེད། ཡང་དེ་འདྲ་ཨ་རི་གི་དེ་འདྲ་ཕོ་བྲང་དཀར་པོ་གི་ཚབ་བྱས་ནས་ཁོ་རྒྱ་ནག་ལ་རྩ་བ་ནས་འགྲོ་ཡ་མ་རེད་བ། ད་དེ་ཡང་དཔེར་ན་ད་ཁ་སང་ཚོ་ཀི་སིན་ཇར་ཕར་རྒྱ་ནག་ལ་འགྲོ་ཚར་བའི་རྗེས་ད་ད་ལྟ་ང་ཚོ་ཨ་རི་གཞུང་གི་ངོས་ནས་མར་གསལ་པོ་གསལ་རྐྱང་ལ་དེ་འདྲ་གཞུང་གི་མགྲིན་ཚབ་ག་ལ་ཟེར་ན། ཨ་ནི་ད་ལན་དེ་འདྲ་ཀི་སིན་ཇར་ཕར་རྒྱ་ནག་ལ་འགྲོ་ཡ་དེ་དང་ང་ཚོ་ཨ་རི་གཞུང་གཉིས་བར་ལ་འབྲེལ་བ་རྩ་བ་ནས་ཡོད་མ་རེད། ད་དེ་ཁོ་རང་མི་སྒེར་གཅིག་འགྲོ་ཡ་མ་གཏོགས་གཞན་མ་ང་ཚོ་འབྲེལ་བ་མེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་འདི་འགྲོ་ཡ་སྒང་ལ་ཡང་དེ་འདྲ་གི་ཞེ་པོ་ཞེ་པོ་རྦད་དེ་དེ་འདྲའི་ང་ཚོ་ཨ་རི་གཞུང་གི་ངོས་ནས་ཞེ་དྲག་ཅིག་གོ་ཚིག་གི་མི་འདུག་དེ་འདྲ་ག་ད་ཕར་འགྲེལ་བཤད་ཅིག་ག་ད་རྒྱག་གི་རེད་བ། ད་གང་ལྟར་དེ་འདྲ་ཅིག་རྒྱག་གི་ཡོད་ན་ད་ལན་དེ་འདྲ་ཀི་སིན་ཇར་ཕར་རྒྱ་ནག་ལ་འགྲོ་ཡ་དེ་དང་ད་ལྟ་ཨ་རི་གཞུང་གཉིས་བར་ལ་འབྲེལ་བ་ཡོད་ད་གསལ་པོ་གསལ་རྐྱང་ཆགས་ཏེ། ད་དེ་ཡང་དང་པོ་དེ་སྤྱིར་བཏང་ཀི་སིན་ཇར་ལབ་མཁན་དེ་ཁོ་མི་སྤྱིར་བཏང་མི་ཞིག་གལ་ཆགས་ཀྱི་མ་རེད། མི་སེར་དེ་འདྲ་ཅིག་ཅིག་མ་ཞིག་གལ་ཆགས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལན་ཨ་རི་གི་གཞུང་དང་ག་ད་ད་ལན་ཀི་སིན་ཇར་ཕར་འགྲོ་ཡ་དང་ཨ་རི་གཞུང་གཉིས་ལ་གང་ལྟར་འབྲེལ་བ་ཞིག་རྒྱ་ཆ་རྒྱ་ཡ་རེད། ཨ་ནི་དམིགས་སུ་བཀར་བྱས་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་ཨ་རི་གཞུང་ངོས་ནས་གང་ལྟར་རྒྱ་ནག་མཉམ་དུ་ཏིས་གང་ལྟར་འབྲེལ་བ་དེ་ཤུགས་ཆེ་བོ་བཞག་ག་དེ་འདྲའི་གང་ལྟར་ད་ཐབས་ཤེས་ཞེ་བོ་ཞིག་བཏིང་དང་བཏིང་བཞིན་པའི་སྒང་འདྲ་ཞིག་ད་དེ་འདྲའི་གི་དུས་ཚོད་འདྲ་ཞིག་ཆགས་བསྡད་ཀྱི་རེད་བ། ད་སྤྱིར་བཏང་ ན་ནིང་ད་ལྟ་2022ཚོ་ནས་འགོ་བཙུགས་བྱས་གང་ལྟར་ཨ་རིའི་ཁ་ནས་གང་ལྟར་རྒྱ་ནག་ལ་ཀྱག་ཀྱག་གི་བཟོ་ལྟ་མང་པོ་ཞེ་པོ་བྱས་རེད། དཔེར་ན་ད་ལྟ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་ལྕམ་ནན་སི་པེ་ལོ་སི་ཐའེ་ཝན་ནང་ལ་འགྲོ་ཡ་དེ་གཅིག་རེད། ཨ་ནི་ད་ལྟ་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝིན་དང་ཨ་ནི་ད་ལྟ་གི་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་ཀེ་ཝིན་མེག་ཀེ་ཐི་ཐུག་ཡ་དེ་གཅིག་རེད། ཨ་ནི་ད་ལྟ་རྒྱ་ནག་གི་ལྒང་བུ་དེ་ཚོ་ཨ་རི་གི་བར་སྣང་ལ་གཏོར་ཡ་དང་དེ་འདྲའི་གང་ལྟར་ཀྱག་ཀྱག་གི་བཟོ་འདྲ་ཞེ་པོ་ཞིག་གང་ལྟར་ཨ་རི་གི་མང་པོ་ཞེ་པོ་བྱས་རེད་བ། ད་དེ་འདྲའི་གི་ཀྱག་ཀྱག་ཅིག་བྱེད་ཀྱི་ཡོད་ན་ཡང་ཕྱོགས་གཞན་མ་ཞིག་ནི་ཡང་ཨ་རི་གི་ངོས་ནས་རྒྱ་ནག་མཉམ་དུ་འབྲེལ་བ་བཞག་ཡ་དེ་འདྲའི་ག་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་རེད། ད་དཔེར་ན་ཐབས་ཤེས་བྱེད་ཀྱི་ཡོད་དང་མེད་ད་ལས་ད་ལྟ་ང་ཚོ་སྤྱི་ཟླ་7པ་གི་ཟླ་མགོ་ནས་འགོ་བཙུགས་བྱས་ད་གང་ལྟར་སྤྱི་ཟླ་7པ་གི་ཟླ་མཇུག་ཁོ་རང་ནང་ལ་དེ་འདྲའི་ཨ་རི་གི་ད་ང་ཚོ་གཞུང་གི་དཔོན་རིགས་གལ་ཆེ་མང་པོ་ཞེ་པོ་ཞིག་ཕར་རྒྱ་ནག་ལ་འགྲོ་ཡོད་རེད། ད་དང་པོ་དེ་ལ་དཔོན་རིགས་གལ་ཆེ་ད་ལྟ་ཨ་རི་གི་ཕྱི་སྲིད་དྲུང་ཆེ་ད་ལྟ་བི་ལིན་ཀེན་དེ་ཕར་རྒྱ་ནག་ལ་ཅིག་འགྲོ་ཡིན་པ། ཨ་ནི་དེ་འགྲོ་ཡི་སྐབས་སུ་ཕར་རྒྱ་ནག་ནང་ལ་གང་ལྟར་རྒྱ་ནག་གི་དཔོན་རིགས་གལ་ཆེ་ཚང་མ་ཐུག་ཡིན་པ། ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་རེད། ཨ་ནི་ད་ལྟ་ང་ཚོ་ད་དམར་ཤོག་གི་དཔོན་རིགས་མཐོ་ད་ལྟ་ཝང་ཡི་ཅིག་རེད། ཨ་ནི་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཁོ་རང་ད་ཅིག་ཐུག་བྱས་གང་ལྟར་དེ་བགྲོ་གླེང་ག་ལ་གང་འཚམ་ཅིག་བྱས་རེད་བ། ཨ་ནི་དེ་གི་རྗེས་ལ་ད་ལྟ་ཨ་རི་གི་དེ་རེད་ད་ང་ཚོ་དཔལ་འབྱོར་གྱི་བཀའ་བློན་གྱི་བཟོ་འདྲ་ད་གལ་ཆེ་ད་ལྟ་ཇེ་ནེད་ཡེ་ལེན་ལབ་མཁན་དེ་ཡང་ཕར་རྒྱ་ནག་ལ་ཅིག་འགྲོ་ཡིན་པ། ད་དེ་གང་ལྟར་བའི་ཌེན་སྲིད་གཞུང་གི་མི་གལ་ཆེ་ཤོས་ཆགས་དེ་རེད་བ། ཨ་ནི་དེ་ཅིག་འགྲོ་ཡིན་པ། ཨ་ནི་ད་དེ་གི་རྗེས་ལ་ད་ལྟ་ཡང་མདང་དགོང་དང་འགོ་ནས་དེ་རེད་ཡང་ཨ་རི་གི་དེ་རེད་ད་ང་ཚོ་བའི་ཌེན་སྲིད་གཞུང་དེ་རེད་ཁོར་ཡུག་སྒང་ལ་དེ་རེད་གི་ད་དེ་ང་ཚོ་འགན་འཁུར་མཁན་ཤུགས་ཆེ་ད་ང་ཚོ་བཀའ་བློན་འགྲོ་དེ་ད་ཇོན་ཁ་ས་དེ་ཇོན་ཀ་རི་ཡོད་བ། ཨ་ནི་ཇོན་ཀ་རི་ལབ་མཁན་དེ་ཡང་ཕར་ད་ལྟ་ག་ད་ག་ཚོ་དེ་རྒྱ་ནག་ལ་འགྲོ་ཡ་ཆགས་རེད་བ། འོ་དེ་ཚོ་ཤུགས་ལ་ག་ད་ད་ཨ་རི་ཁ་ནས་ག་ད་ད་རྒྱ་ནག་མཉམ་དུ་ག་ད་འབྲེལ་བ་དེ་བཞག་ག་ཡི་ག་ད་ཐབས་ཤེས་ཅིག་བྱེད་བསྡད་ཀྱི་ཡོད། ད་ག་ད་སྤྱིར་བཏང་ད་ལྟའི་ཆར་ཁོ་གཉིས་འབྲེལ་བ་དེ་སྡུག་རུ་འགྲོ་ཡ་འདྲ་ཅིག་དེ་འདྲའི་གི་གནས་སྟངས་ཅིག་ག་ལ་ཡར་ཏེ་ཡིན་ན་ཨ་རི་ཁ་ནས་ག་ད་དེ་འདྲའི་གི་ད་ཐབས་ཤེས་བྱེད་རེད་བ། ཨ་ནི་དེ་ཐབས་ཤེས་བྱེད་པ་ཙམ་མ་ཟད་ག་ད་ཨ་རི་ཁ་ནས་རེ་བ་ཡང་ག་རེ་རྒྱག་ཟེར་ན་ཨ་ནི་ཡང་ཏིག་ཙམ་དེ་རྒྱ་ནག་གི་དཔོན་རིགས་གལ་ཆེ་བ་ཡང་ག་ལ་གང་འཚམ་ཅིག་ཨ་རི་ནང་ལ་ཡོང་བས་ཡི་ད་ཡོང་ཅིག་ག་ད་དེ་འདྲའི་གི་ད་གྲོས་བསྡུར་སོགས་ལ་བྱེད་ལ་ག་ད་ད་དད་པ་སོགས་ག་ད་ད་ལྟའི་ཆར་ཨ་རི་གི་ཅིག་བྱེད་ཆགས་དེ་རེད་བ། འོ་ད་གང་ལྟར་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་གི་དུས་ཚོད་ལ་གང་ལྟར་ཨ་རི་ཁ་ནས་རྒྱ་ནག་མཉམ་དུ་ཏིག་ཙམ་གང་ལྟར་འབྲེལ་བ་ཞིག་བཞག་ག་ཡ་ད་ཐབས་ཤེས་བྱེད་ཡ་ད་ཡིན་ན་དེ་བཞག་ག་ཡ་སྒང་ལ་ཡང་དེ་འདྲའི་ཨ་རི་གི་ཡང་ཏིག་ཙམ་ཡག་པོ་ཐོག་ནས་དེ་བྱེད་ཀྱི་ཡོད་ད་ཡང་དེ་རྒྱབ་ལོགས་ལ་ཐབས་ཇུས་ག་རེ་འདིང་གི་མེད་ད་ང་ཚོ་རྗེས་ལ་ལྟ་ཡ་ཆེ། ད་སྤྱིར་བཏང་ཡག་པོ་ཐོག་ནས་བྱེད་རོགས་ད་ད་སྤྱིར་བཏང་ད་ངེད་ལ་བཤད་པ་ནང་ལྟར་གྱི་ད་ང་དེ་རིང་ངེད་དེ་དཔྱད་པ་ར་ཕྱིན་ལ་རིམ་པ་ད་ངས་དཔྱད་པ་ར་བྱས་པ་ན་ད་དེ་ཡག་པོ་ཐོག་ནས་ཨ་རི་ད་རྩ་བ་ཉིད་དེ་བྱེད་ཀྱི་ཡོད་མ་རེད། ད་དེ་ངས་རྡོག་རྡོག་ག་རེ་བྱས་ལབ་ན་ཨ་ནི་སྤྱིར་བཏང་དེ་ད་ང་ཚོ་སྟོབས་ཆེན་རྒྱལ་ཁབ་སུ་ཅིག་ཡིན་པ་ར་གང་ལྟར་སྟོབས་ཆེན་རྒྱལ་ཁབ་དེ་གི་སྒང་ལ་སྟོབས་ཆེན་རྒྱལ་ཁབ་གཞན་མ་ཞིག་རྩ་བ་ཉིད་ནས་བཏང་གི་ཁོ་རང་མ་རེད་བ། ཨ་ནི་དེ་ནང་ལྟར་གྱི་ད་ལྟ་ཨ་རི་ཁོ་རང་འདྲ་བོ་ཆ་བཞག་པ་ན་ཨ་ནི་ཨ་རི་གི་སྒང་ལ་གང་ལྟར་སྟོབས་ཆེན་རྒྱལ་ཁབ་གཞན་མ་ཞིག་ཨ་རི་གི་རྩ་བ་ཉིད་བཏང་གི་མ་རེད་བ། ཨ་ནི་དེ་བཏང་གི་མེད་ལོ་རྒྱུས་ཡང་ང་ཚོ་གསལ་བོ་གསལ་རྐྱང་ལྟ་ཡ་རེད་བ། ད་དཔེར་ན་ང་ཚོ་ལོ་རྒྱུས་ལྟ་རོགས་བྱས་ན་ཨ་ནི་སྔོན་མ་ད་ལྟ་དམག་ཆེན་དང་པོ་གི་སྐབས་སུ་ཨ་ནི་ཡུ་རོབ་ཀྱི་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ། ཡུ་རོབ་ཀྱི་རྒྱལ་ཁབ་ཏུ་ད་ང་ཚོ་དམག་ཆེན་དང་པོ་ཡུ་རོབ་ནང་ཤོར་བ། ཨ་ནི་འདི་ག་ཚོ་ཞེ་པོ་འཛིང་འདུག་སེ་མཐའ་མ་དེ་ལ་ཡུ་རོབ་ཀྱི་ནང་ལ་ད་སྟོབས་ཆེན་རྒྱལ་ཁབ་འཇར་མ་ནི་དེ་ཤུགས་ཆེ་ཞེ་པོ་ཞིག་འཐེན་འགོ་བཙུགས་ཡོད་རེད་བ། ཨ་ནི་དེ་འཐེན་འགོ་བཙུགས་སྐབས་སུ་ཨ་ནི་ཨ་རི་ཞེད་ཀྱི་རེད། གལ་སྲིད་ཡུ་རོབ་ནང་ལ་འཇར་མ་ནི་དེ་སྟོབས་ཞེ་པོ་ཆགས་ན་ཨ་ནི་འཇར་མ་ནི་གི་སྟོབས་ཤུགས་དེ་ད་འཛམ་གླིང་ཚང་མ་ནས་སྤེལ་ཉེན་ཁ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ཁ་ནས་དམག་ཆེན་དང་པོ་ནང་འཛུལ་རྗེས་ཨ་ནི་འཇར་མ་ནི་ཏག་ཏག་ཟེར་བ་ལ་ནི་ད་ག་ཡང་མ་འགྲིག་གི་ཟེར་ཡ་མ་རེད། རེད་བ། ཨ་ནི་དེ་གི་རྗེས་ལ་ཨ་ནི་ཡང་དམག་ཆེན་གཉིས་པ་གི་ནང་ལ་ཨ་ནི་ཡང་འཇར་མ་ནི་དེ་ད་དེ་ཧིޓ་ལར་གྱི་འགོ་ཁྲིད་ཡང་ད་དེ་ཡུ་རོབ་ཚང་མ་ཟ་འཕྲོ་བྱས་ད་གང་ལྟར་ད་ཁོ་ཡང་ཡུ་རོབ་ནང་སྟོབས་ཆེ་ཆེ་ཆགས་ཡ་དེ་རིང་ཉེན་ཁ་སླེབས་སྐབས་སུ་ཡང་ཨ་རི་དམག་ནང་འཛུལ་བྱས་ད་རྡོག་རྡོག་གང་ལྟར་ཨ་རི་ཡིན་ན་ཡང་མིན་ན་ཨ་རི་དང་ཨུ་རུ་སུ་ཁེངས་ནས་འཇར་མ་ནི་རེད་ཡང་མིན་ན་ད་ཧིཊ་ལར་ཏག་ཏག་ཟེར་རེད་བ། རེད་བ། ཨ་ནི་དེ་གི་རྗེས་ལ་ད་ག་ལ་ད་ང་ཚོ་ད་ལྟ་དམག་ཆེན་གཉིས་པ་མཇུག་སྒྲིལ་ཚར་རྗེས་ལ་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་གཉིས་ད་ལྟ་ཨ་རི་དང་ཨུ་རུ་སུ་ཡར་བ། རེད་བ། ཡིན་ན་མཐའ་མ་དེ་ལ་ཨ་རི་ཁེ་ན་ཨུ་རུ་སུ་དེ་ཏག་ཏག་ཟེར་སོང་བ། གང་ལྟར་ཨུ་རུ་སུ་འཐོར་རེད་བ། ཨ་ནི་ད་དེ་གི་རྗེས་ལ་ད་ལྟ་འཇར་པན་ཡང་སྟོབས་ཆེན་རྒྱལ་ཁབ་ཆེན་པོ་ཆགས་དེ་རིང་སྐབས་སུ་ཡང་ཨ་རི་གི་ཏག་ཏག་ཟེར་ལ་ན་གས་མ་འགྲིག་གས་ཟེར་གས་ཡ་མ་རེད་བ། ཨ་ནི་དེ་གི་རྗེས་ལ་ད་ལྟ་གི་དུས་ལ་ཨ་ནི་རྒྱ་ནག་ཡང་གང་ལྟར་ད་ཨ་རི་སྒང་ལ་བཏང་ལ་ནི་དེ་ད་ཉི་མའི་གཉིད་ལམ་ཆགས་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་དུས་ལ་ད་ཨ་རི་ཁེ་ངོས་ནས་ད་རྒྱ་ནག་མཉམ་དུ་དེ་འདྲ་གི་འབྲེལ་བ་བཞག་ག་དེ་ཡང་ཕྱོགས་གཉིས་ཆར་གྱི་དེ་འདྲ་གི་ད་ཁེ་བཟང་དང་དེ་འདྲ་གི་ད་གནས་སྟངས་ཅིག་ལ་གཞིགས་བྱས་དེ་འདྲ་བྱེད་ཀྱི་ཡོད་ད་ཕལ་ཆེར་ཡོང་མི་སྲིད་པ་འདྲ་ཤག་རྡོག་རྡོག་བཤད་ན་ད་དེ་ཡང་ཨ་རི་གི་ཐབས་ཇུས་ཅིག་རེད་ལབ་ན་མ་འགྲིག་གི་གས་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་ལ་ཨ་ནི་ཨ་རི་གི་དེ་འདྲ་འདྲ་བོ་བྱས་ཅིག་ཆགས་ཀྱི་རེད་བ། ཨ་ནི་ད་དེའི་རྗེས་ནང་ལ་སྤྱིར་བཏང་ད་ཡང་རྒྱ་ནག་གི་ངོས་ནས་ཡང་འདི་མཁྲེགས་པོ་ཡོད་སོང་ད་ཡང་རྒྱ་ནག་གི་ངོས་ནས་གང་ལྟར་ཨ་རི་གི་ག་རེ་བཤད་རྒྱུ་སོང་ད་ཡང་ཨ་རི་གི་རེ་བ་ག་རེ་བསྟན་རྒྱུ་སོང་ད་ལ་ཡང་རྒྱ་ནག་གི་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་དཔེར་ན་ཁས་ལེན་དེ་ག་འདྲ་བྱས་མེད་ན་ཨ་ནི་ད་ལྟ་ཁ་སང་དུ་ད་སིང་ག་པུར་གྱི་ནང་ལ་དེ་འདྲའི་ཨེ་ཤི་ཡའི་བདེ་འཇགས་ཆེད་དུ་ཚོགས་འདུ་གལ་ཆེ་ཚོགས་པའི་སྐབས་སུ་འདི་སྐབས་སུ་ད་ལྟ་ཨ་རི་གི་བདེ་སྲུང་ལས་ཁུངས་ངོས་ནས་རྒྱ་ནག་བདེ་སྲུང་ལས་ཁུངས་མཉམ་དུ་ཐུག་ཡས་ཀྱི་དེ་འདྲའི་སྐད་ཆ་བཤད་ར། རྡོག་རྡོག་བཤད་ན་རྒྱ་ནག་གི་བདེ་སྲུང་བཀའ་བློན་དང་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ཨ་རི་གི་བདེ་སྲུང་བཀའ་བློན་གཉིས་པ་ལ་ཐུག་ཡས་དེ་འདྲ་གི་ད་ཨ་རི་གི་གྲོས་འགོ་སོགས་བསྟན་ཏེ་ཨ་ནི་དེ་སྐབས་སུ་རྒྱ་ནག་གིས་ཁས་ལེན་བྱས་མ་ཐུབ་ཀྱི་མེད་ལ་རེད་བ། འོ་དེ་འདྲ་སོང་མཚམས་ས་གང་ལྟར་ཨ་རི་རྒྱ་ནག་གི་ཡང་དུས་སུ་མཁྲེགས་པོ་སོགས་བྱས་ནས་ཐུག་ཡས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་དུས་འདི་ལ་ཕྱོགས་གཅིག་ནས་བཤད་པ་ན་ཨ་ནི་བའི་ཌེན་གྱི་ངོས་ནས་ཨ་ནི་དེ་འདྲ་གི་མི་ལོ་100ལ་སླེབས་ཀྱོག་ཅིག་གང་ལྟར་བེད་སྤྱོད་བྱས་རྗེས་ཨ་ནི་ད་རྒྱ་ནག་དེ་ད་རྒྱ་ནག་ལ་ཡང་ཁ་ལོ་གང་ལྟར་བའི་ཌེན་ཁོ་རང་གིས་བསམ་པ་ནང་བཞིན་འགྲུབ་པའི་ཆེད་དུ་བྱེད་ཀྱི་ཡོད་ས་ཅིག་ཆགས་བསྡད་ཀྱི་ཡོད། ད་དེ་ཡང་ཆགས་ཡོད་དེ་ག་ཟེར་ན་ད་ལས་སྤྱིར་བཏང་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་ཀི་སིན་ཇར་དེ་རིང་ང་ཚོ་ གཞུང་འབྲེལ་གྱི་ཐོག་ནས་ད་གས་འགྲོ་ཡ་མ་རེད་དེ། ཡིན་ན་ཕར་ཐུག་ས་ཚང་མ་ད་ལྟ་རྒྱ་ནག་གི་གཞུང་གི་མི་གལ་ཆེ་ཤོས་ཚང་མ་ཐུག་སོང་བ། ད་དཔེར་ན་དང་པོ་དེ་ལ་ད་ད་ལས་ད་ལྟ་ཨ་རི་གི་ཐུག་ཡ་སྡེ་པ་ཡེ་རྒྱུ་དེ་རིགས་ཀྱི་རྒྱ་ནག་གི་བདེ་སྲུང་བཀའ་བློན་དེ་ད་ཀི་སིན་ཇར་གྱིས་ཐུག་སོང་བ། ད་ཨ་རི་གཞུང་གིས་ད་ཐུག་ཐུབ་ཡ་མ་དེ་ནས་ཀི་སིན་ཇར་གྱིས་ཐུག་སྟེ་ཁོ་གཉིས་བར་ལ་འབྲེལ་གཏུག་སོགས་ག་ལ་གང་འཚམ་བྱས་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་གི་རྒྱ་ནག་གི་བདེ་སྲུང་བཀའ་བློན་དེ་ལ་ད་ལྟ་ཨ་རི་ཁ་ནས་དཔལ་འབྱོར་གྱི་ཉེས་པ་བཏང་ས་རེད། ད་དེ་མི་དེ་ལ་རེད་བ། ད་དེ་འདྲ་ཞིག་བཏང་ཡོད་ན་ག་ད་ད་དེ་འདྲ་ཞིག་བཏང་ཡིན་ན་ག་ད་ད་ལྟའི་ཆ་ལ་ཀི་སིན་ཇར་གྱིས་ཐུག་ཡ་རེད་བ། ཨ་ནི་ཀི་སིན་ཇར་གྱིས་ཐུག་པ་ཙམ་མ་ཟད་ག་ད་ད་རྒྱ་གར་ཕན་ཚུན་གཉིས་བར་ལ་འབྲེལ་བ་ཡག་པོ་བཞག་དང་རྒྱ་གར་ཕན་ཚུན་གཉིས་བར་ལ་ཏིས་གང་ལྟར་ད་ཏིས་སེ་མཉམ་རུབ་བྱེད་དགོས་འདུག་དེ་འདྲའི་སྐད་ཆ་ཀི་སིན་ཇར་བཤད་ཀྱི་རེད། ཡིན་ན་ཕར་ཕྱོགས་དེ་ལ་ད་རྒྱ་ནག་བདེ་སྲུང་བཀའ་བློན་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ང་ཚོ་ངོས་ནས་དེ་འདྲ་བྱས་བསྡད་པ་ན་གང་ལྟར་ཨ་རི་ངོས་ནས་དེ་འདྲ་བྱས་བསྡད་པ་རྩ་བ་ཉིད་མི་འདུག་ད་དུང་ད་ལྟ་གི་ཨ་རི་གཞུང་ངོས་ནས་ག་དུས་ཡིན་ན་རྒྱ་ནག་ག་ད་ཏི་བི་ཨེ་ཡི་དེ་རིང་འཆར་གཞི་སྐོར་ལ་བསྟན་གྱི་འདུག་ལབ་ནས་དེ་འདྲའི་གང་ལྟར་ཚུར་སྐད་ཆ་ཏིས་ཞེད་སྣང་ཚོ་དེ་ལབ་ཡོད་རེད་བ། ཨ་ནི་དེ་གི་རྗེས་ལ་ཨ་ནི་ད་ལྟ་ང་ཚོ་ཀི་སིན་ཇར་གྱི་ངོས་ནས་སུ་ཐུག་ལ་རྒྱ་ནག་གི་ད་དམར་ཤོག་དཔོན་རིགས་གལ་ཆེ་ཝང་དབྱི་ཡང་ཐུག་ཡོད་རེད་བ། ཨ་ནི་ཝང་དབྱི་ཐུག་པ་ཙམ་མ་ཟད་ཡང་ད་ཀི་སིན་ཇར་གྱི་སྐད་ཆ་གཅིག་པ་རུ་ལ་ཡི་གང་ལྟར་ད་རྒྱ་གར་ཕན་ཚུན་བར་ལ་ད་གོ་ནོར་མ་དེ་ཡ་ཞེས་སོ་ར་ཡིན་ན་ཡང་གང་ལྟར་ཕན་ཚུན་བར་ལ་ད་འབྲེལ་བ་དེ་ཡག་རུ་བཏང་བ་རུ་དེ་འདྲ་གི་ད་གང་ལྟར་ཕའི་སྐད་ཆ་སོ་ར་ཞེས་ཡང་དེ་འདྲའི་རེ་བ་སོ་རྒྱག་དེ་ཡིན་ན་ད་ལྟ་ཝང་དབྱི་ཁྱེད་ནས་ཡང་ད་བདེ་སྲུང་བཀའ་བློན་ད་ལྟ་རྒྱ་ནག་གི་བདེ་སྲུང་བཀའ་བློན་བཤད་པ་ནང་ལྟར་གྱི་ཡང་དེ་གང་ལྟར་ལོགས་ཀ་བཤད་གང་ལྟར་ང་ཚོ་དེ་འདྲ་བྱས་བསྡད་པ་ན་ཨ་རི་དེ་འདྲ་བྱེད་ཀྱི་མི་འདུག་དེ་འདྲའི་སྐད་ཆ་བཤད་རེད་བ། ཨ་ནི་འདི་བཤད་པ་ཙམ་མ་ཟད་དེ་རིང་ཝང་དབྱི་ཁྱེད་ནས་ཡང་དེ་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ན་ཨ་རི་ཝང་དབྱི་ཁྱེད་ནས་ད་ལྟ་བས་འདི། ཀི་སིན་ཇར་ལ་ཞེ་པོ་སྟེར་ར་བཏང་ཡ་ད་དུང་ཀི་སིན་ཇར་ལ་སྟེར་ར་ག་རེ་བཏང་ལབ་ན་ཨ་ནི་སྔོན་མ་1970སྐབས་སུ་ནི་ཀི་སིན་ཇར་གྱི་ངོས་ནས་དངོས་གནས་ཚུལ་གང་ལྟར་བས་དེ་ལས་ཀ་ལབ་རེད་ཡ་མ་དངོས་གནས་ཚུལ་གང་ལྟར་ཐབས་ཇུས་ཡག་པོ་ཞིག་བཏིང་ཙང་རྒྱ་ནག་དང་ཨ་རི་གཉིས་བར་ལ་དཔེ་འབྲེལ་བ་ཡག་པོ་བཞག་ཐུབ་པ་རེད་ཟེར་དུས་ཚོད་འདུག་བ། འོ་དེ་ནང་ལྟར་གྱི་ད་ལྟ་གི་དེ་ལ་ད་ཨ་རི་གི་ངོས་ནས་གང་ལྟར་ཀི་སིན་ཇར་ནང་ལྟར་བྱེད་དགོས་རེད། ཨ་ནི་དམིགས་སུ་བཀར་གྱི་ད་ལྟ་གི་བའི་ཌེན་སྲིད་གཞུང་ལ་གང་ལྟར་ཀི་སིན་ཇར་ནང་ད་བའི་ཌེན་སྲིད་གཞུང་ལ་ཡང་མ་ད་ལྟ་ཨ་རི་དང་རྒྱ་ནག་གཉིས་བར་ལ་ཀི་སིན་ཇར་གྱི་མི་དེ་ད་དུང་དགོས་ཀྱི་འདུག་དེ་འདྲའི་གང་ལྟར་སྐད་ཆ་དེ་འདྲ་དེ་ག་རེ་ཟེར་དེ། ཝང་དབྱི་བཤད་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ག་རེ་ཡིན་ནམ་ད་ལྟའི་ཆ་ལ་གང་ལྟར་ད། གང་ལྟར་ཨ་རི་གི་ཅིག་འགྲིག་གི་མི་འདུག་དེ་གང་ལྟར་རྒྱ་ནག་གི་ཤུགས་ཆེ་བོ་ཞིག་གང་ལྟར་ལབ་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་གི་རྗེས་ལ་གང་ལྟར་མཐའ་མ་དེ་ལ་ད་ཀི་སིན་ཇར་ལ་ད་ང་ཚོ་ག་རེ་ཟེར་ད་དེ། རྒྱ་ནག་གི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་ཡང་ཐུག་རེད་བ། ཨ་ནི་ཡང་ཁོ་གཉིས་ཐུག་བྱས་དེ་རིང་ད་གྲོས་མོལ་སོང་གྲོས་བསྡུར་ག་ལ་གང་འཚམ་བྱས་འདི་བྱས་ཙམ་པ་དེ་ད་ཞི་ཅིན་ཕིང་གི་ངོས་ནས་ད་རྦད་དེ་ཀི་སིན་ཇར་ལབ་མཁན་དེ་ང་ཚོ་རྒྱ་ནག་གི་རྦད་དེ་གྲོགས་པོ་རྙིང་པ་བཟོ་རེད་ལབ་མཁན་དེ་འདྲའི་གང་ལྟར་ད་སྟེར་ར་བཟོ་ར་བཏང་ཡ་འདྲ་དང་ཡང་མ་གང་ལྟར་ད་གང་ལྟར་ད་གདན་འདྲེན་བཟོ་ར་ཞུ་ཡ་དེ་འདྲའི་གང་ལྟར་ག་ལ་གང་འཚམ་ཅིག་བྱས་ཅི་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་དེ་འདྲའི་ཨ་རི་གི་དེ་འདྲ་ད་ང་ཚོ་ཕྱི་སྲིད་དྲུང་ཆེ་ཟུར་པ་ཀི་སིན་ཇར་དེ་གང་ལྟར་རྒྱ་ནག་ནང་ལ་འགྲོ་ཡ་དེ་འདྲ་འདྲ་བོ་ཞིག་ཆགས་འདུག་བ། ཨ་ནི་དེ་འགྲོ་བ་ཙམ་མ་ཟད་དེ་འདྲ་ད་རྒྱ་ནག་གི་དེ་འདྲ་ད་ང་ཚོ་གཞུང་གི་གསར་ཁང་བཟོ་ར་ཡིན་ན་ཡང་དེ་འདྲ་ང་ཚོ་རྒྱ་ནག་གི་དེ་འདྲ་ཕྱི་ཕྱོགས་ལ་དེ་འདྲ་གི་གསར་ཁང་དེ་འདྲ་གོ་ལོ་བལ་ཊའིམ་སི་ཚོ་ནང་ལ་གང་ལྟར་དེ་དང་འབྲེལ་ཡོད་ཐོག་ནས་ཁོ་ཚོ་སྐད་ཆ་མང་ཁོ་ཚོ་གི་ད་དེ་འདྲ་རྩོམ་ཟེར་མང་པོ་བྲིས་ཡ་རྩོམ་ག་རེ་བྲིས་ལབ་ན་ཨ་ནི་ཀི་སིན་ཇར་གི་བཤད་སྟངས་དེ་དཔེ་ཡག་པོ་ཞེ་པོ་རེད་ཏོག་ཏོག་ཡིན་ན་རེད། ཡང་མ་ནས་གང་ལྟར་ད་ཨ་རིའི་གཞུང་གི་ངོས་ནས་ཡིན་གཅིག་ག་ཀི་སིན་ཇར་ལ་ཉན་དགོས་ཏོག་ཏོག་ཡིན་ན་ཡང་མ་ནས་ཀི་སིན་ཇར་གི་ག་སྔོན་མ་ག་རེ་བྱས་པ་དང་བྱེད་དགོས་ཏོག་ཏོག་དེ་འདྲའི་གང་ལྟར་ད་དཔེ་སྐད་ཆ་ཚོ་གང་ལྟར་རྩོམ་ཚོ་ཞེ་པོ་གང་ལྟར་བྲིས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཨ་རིའི་ཁ་ནས་གང་ལྟར་རྒྱ་ནག་མཉམ་དུ་འབྲེལ་བ་བཞག་སྟངས་ཀྱི་བཟོ་འདྲ་ཡིན་ན་ཡང་གང་ལྟར་རྒྱ་ནག་མཉམ་དུ་དུས་གང་ལྟར་ད་ག་ལ་ང་ཚོ་ཕར་ཚུར་ད་དུས་ད་ཕན་ཚུན་བར་ལ་གང་ལྟར་དུས་འབྲེལ་བ་བྱེད་སྟངས་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་རུང་དེ་གི་རྗེས་ལ་དུས་གང་ལྟར་ཨ་རིའི་ཁ་ནས་ཐབས་ཇུས་ཀྱི་བཟོ་འདྲ་ད་ཡང་དེ་རིགས་ཀྱི་འགྱུར་བ་གསར་པ་ད་རྒྱ་རྒྱ་རྒྱ་ཡོང་གི་ཟིན་འདུག་བ། ཨ་ནི་ད་དེ་ཚོའི་སྐོར་ལ་ད་ང་ཚོ་སང་ཉིན་ནང་ཞིག་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེར་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་ཡ་ཚང་མས་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།